འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་དེ་རིང་འདི་ལ་ག་ལབ་ད་ངས་བརྙན་ཐུང་བཟོ་ཡས་ཀྱི་ད་བརྗོད་གཞི་འདྲ་བོ་དེ་གལ་ཆེ་བ་གསུམ་ཙམ་ཞིག་སྐོར་ལ་ཆགས་འགྲོ་གི། ཨ་ནི་ད་བརྗོད་གཞི་དང་པོ་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ཨ་ནི་ད་ཁ་སང་ཉི་མ་ངས་བརྙན་ཐུང་དེ་ནང་ལ་ལབ་ཡིན་པ། ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་དང་ཨ་ནི་ར་ཤི་ཡའི་དཀའ་ངལ་དེ་ལ་བརྟེན་བྱས། ཨ་ནི་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་དེ་འདྲའི་གནད་ཡོད་ཀྱི་འགོ་ཁྲིད་ཡིན་ན་རེད། ཨ་ནི་ད་ལྟ་དེ་གི་ཨ་རི་ནང་ལ་ཡོད་རྒྱུ་གནད་ཡོད་ཀྱི་འགོ་ཁྲིད་རེད། ཨ་ནི་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་གནད་ཡོད་ཀྱི་འགོ་ཁྲིད་གང་ལྟར་ཕན་ཚུན་བར་ལ་དེ་འདྲ་གི་གྲོས་མོལ་མང་པོ་ཞེ་པོ་ཅིག་ད་ལྟའི་ཆ་ལ་བྱེད་བསྡད་ཀྱི་ལབ་ཡིན་པ། ཨ་ནི་དེ་དཀའ་ངལ་དེ་སེལ་ཡས་ཀྱི་ཆེད་དུ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཡུ་རོབ་ནང་ལ་ཆ་བཞག་ན་སྟོབས་ཆེ་ཤོས་རྒྱལ་ཁབ་འདྲ་བོ་དེ་ད་ཨ་ནི་འཇར་མ་ནི་དང་ཨ་ནི་ཧྥ་རན་སི་དེ་ཆགས་འགྲོ་ཡོད་རེད། ཨ་ནི་ཁོ་གཉིས་ཡང་ད་དེ་རིང་གང་ལྟར་འགོ་འདྲ་བོ་ཅིག་ཁྲིད་བྱས། ཨ་ནི་ད་ལྟའི་ཆ་ལ་ད་དཀའ་ངལ་དེ་སེལ་ཡས་ཆེད་དུ་གྲོས་མོལ་མང་པོ་ཞེ་པོ་བྱེད་བསྡད་ཡོད་རེད། དཔེར་ན་ཆ་བཞག་ན་མདང་དགོང་ཐུག་པ་རང་ད་དེ་གི་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚ་དེ་ཨ་ནི་ཨ་རི་ནང་ལ་འགྲོ་བྱས། ཨ་ནི་ཨ་རི་གི་སྲིད་འཛིན་བྷའི་ཌེན་དང་ཐུག་བྱས། ཨ་ནི་དེ་གི་དཀའ་ངལ་དེ་སྐོར་ལ་གྲོས་མོལ་བྱས། ཨ་ནི་དེ་གི་དུས་ཚོད་ད་ག་རང་ལ་ཨ་ནི་ད་ལྟ་ཧྥ་རན་སི་གི་སྲིད་འཛིན་དེ་ད་མེག་རོན་དེ་ཕར་ག་རེ་ཟེར་དེ་ར་ཤི་ཡ་ལ་འགྲོ་བྱས། ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཐུག་བྱས། ཨ་ནི་དེ་གྲོས་མོལ་དེ་བྱས། ཨ་ནི་ད་ལྟའི་ཆ་ལ་ད་དེའི་དཀའ་ངལ་དེ་གང་འདྲ་སེལ་ཡོད་རེད། ཨ་ནི་པུ་ཏིན་གྱི་དེ་རྒྱལ་སྒོ་གཙོ་བོ་དེ་ག་རེ་རེད། ཨ་ནི་པུ་ཏིན་གྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ལབ་མཁན་དེ་གང་ལྟར་མགོ་ཚོས་ཡས་ཆེད་དུ། ཨ་ནི་གང་ལྟར་མེག་རོན་དེ་ཕར་འགྲོ་བྱས་ཁོ་གཉིས་གྲོས་མོལ་ཅིག་བྱས་རེད། དེ་དཀའ་ངལ་སེལ་ཡས་ཆེད་དུ། ཨ་ནི་དེ་གི་རྗེས་ལ་ཨ་ནི་མེག་རོན་དེ་ར་ཤི་ཡ་ནས་ཚུར་ག་པར་སླེབས་རེད་ཟེར། ཨ་ནི་ཡུཀ་རེན་ནང་སླེབས། ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ལབ་མཁན་དེ་ལ་སླེབས་བྱས། ཨ་ནི་དེ་འདྲ་ཡུཀ་རེན་གྱི་སྲིད་འཛིན་ལ་ཏི་མིར་ཛེ་ལན་སི་ཀི་དང་ཨ་ནི་ཁོ་གཉིས་ཐུག་བྱས་ཡང་དེའི་དཀའ་ངལ་དེ་སྐོར་ལ་གྲོས་མོལ་བྱས། ཨ་ནི་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ཟ་ཡ་ཡིན་ན་རེད། ཨ་ནི་གང་ལྟར་ཡུཀ་རེན་ལ་དམག་མ་རྒྱག་པ་ཞིག་གང་འདྲ་བྱེད་དགོས་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཁོ་གཉིས་གྲོས་མོལ་ཅིག་བྱས། ཨ་ནི་དེའི་རྗེས་ད་ག་རང་ལ་ད་མདང་དགོང་ད་ལྟ་ད་སྤྱི་ཟླ་2པའི་ཚེས་9ལ་ཨ་ནི་ད་ལྟ་འདི་གི་ཧྥ་རན་སི་སྲིད་འཛིན་མེག་རོན་དེ་ཡུཀ་རེན་ནས་ཚུར་ག་པར་སླེབས་རེད་ཟེར། ཨ་ནི་འཇར་མ་ནི་ནང་སླེབས། ཨ་ནི་འཇར་མ་ནི་གི་རྒྱལ་ས་འབར་ལིན་ལབ་མཁན་དེར་སླེབས། ཨ་ནི་མེག་རོན་མཉམ་དུ་སུ་ཡོད་རེད་ལབ་ཟེར། ཨ་ནི་པོ་ལན་གྱི་སྲིད་འཛིན་དེ་ཡང་འཇར་མ་ནི་ནང་སླེབས། ཨ་ནི་དེ་མཉམ་དུ་ད་ལྟ་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚ་དང་ཨ་ནི་བྷའི་ཌེན་ཐུག་ཚར་རྗེས་ལ་ཚུར་འཇར་མ་ནི་ལ་མདང་དགོང་སླེབས་རེད་བ། ཨ་ནི་ཁོ་ཚོ་གསུམ་ཡང་མདང་དགོང་འགོ་ནས་གང་ལྟར་དེ་འདྲའི་གྲོས་མོལ་དེ་བྱས། ད་དེ་དཀའ་ངལ་དེ་གང་འདྲ་སེལ་ཡོད་རེད། ཨ་ནི་དེ་གི་ཡུཀ་རེན་ལ་དམག་མ་རྒྱག་རྒྱུ་གང་འདྲ་བྱེད་དགོས་འདུག་ཟེར། ཨ་ནི་དམིགས་བསལ་གྱི་རྒྱ་ཆེ་ས་ནས་བཤད་པ་ན་ཨ་ནི་ར་ཤི་ཡ་དང་ཨ་རི་ཡིན་ན་རེད། ར་ཤི་ཡ་དང་ནེ་ཊོ། ར་ཤི་ཡ་དང་ཡུ་རོབ་བར་ལ་དམག་མ་ཤོར་བ་ཅིག་གང་འདྲ་ཅིག་བྱེད་དགོས་འདུག་ལབ་མཁན་སྒང་ལ་གང་ལྟར་གྲོས་མོལ་ཅིག་བྱས། ཨ་ནི་དེ་གི་རྗེས་ལ་ད་དེ་གི་ར་ཤི་ཡའི་ག་རེ་ཟེར་དེ་སྲིད་འཛིན་པུ་ཏིན་དང་མེག་རོན་ཐུག་ཚར་རྗེས་ལ་ད་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚ་དེ་ཡང་ད་ཕར་ར་ཤི་ཡ་ལ་གང་ལྟར་འགྲོ་ཡས་ཀྱི་འཆར་གཞི་བཏིང་གི་རེད། པུ་ཏིན་ཐུག་བྱས་ནས་དེ་འདྲ་སྐད་ཆ་ཅིག་བཤད་ཡིན་ན་དེ་འདྲ་གྲོས་མོལ་བྱས་ཤིག་ད་ཕལ་ཆེར་བདུན་ཕྲག་རྗེས་མ་དེ་འགྲོ་མདོག་ཁ་པོ་རེད་བ། ཨ་ནི་དེ་མཉམ་དུ་ད་དཔེར་ན་ཆ་བཞག་ན་དེ་རིང་རང་ད་ལྟ་ཡུ་ཀེ་གི་ཕྱི་ད་ལྟ་དབྱིན་ཇི་ལབ་རེད་བ། དབྱིན་ཇི་གི་ཕྱི་སྲིད་བློན་ཆེན་བུ་མོ་དེ་ཕར་ད་ར་ཤི་ཡ་ལ་འགྲོ་གི་ཡོད་རེད། དེ་འདྲ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་དང་ཐུག་བྱས་ཨ་ནི་ཁོ་གཉིས་ཡང་དེ་འདྲ་གི་གྲོས་མོལ་བྱས་ཅིག་ཆགས་ཀྱི་རེད། དེ་དཀའ་ངལ་དེ་སེལ་ཆེད་དུ། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་དེ་གི་ཡུ་རོབ་ནང་ལ་ཡོད་རྒྱུ་གི་དེ་འདྲ་གནད་ཡོད་ཀྱི་འགོ་ཁྲིད་མང་པོ་ཞིག་ད་གྲོས་མོལ་ཉི་མ་ཉི་མ་ལ་ད་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ད་གྲོས་མོལ་བྱེད་མཁན་དེ་ཧྥ་རན་སི་དང་འཇར་མ་ནི། ར་ཤི་ཡ། ཨ་རི་ཁོང་ཚོ་གཅིག་པོ་ཅིག་གལ་ཆགས་ཀྱི་ཡོད་མ་རེད། ཨ་ནི་དམིགས་བསལ་གྱི་ཤར་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་ཞིག་ཡང་ད་ལྟའི་ཆ་ལ་ད་གྲོས་མོལ་ཞེ་པོ་བྱེད་ཀྱི་ཡོད་རེད། དེ་དཀའ་ངལ་དེ་སེལ་ཡས་ཆེད་དུ། ག་རེ་ཟེར་ན་ད་ལྟའི་ཆ་ལ་དཀའ་ངལ་དེ་ཐད་ཀར་ཤར་ཡུ་རོབ་དང་འབྲེལ་བ་ཞེ་པོ་ཆགས་འགྲོ་ཡོད་རེད་བ། ག་རེ་ཟེར་ན་ར་ཤི་ཡའི་དམག་དཔུང་དབོར་སྟངས་དང་རེད། ཨ་ནི་དེ་འདྲ་ར་ཤི་ཡ་དེ་དཀའ་ངལ་ཤུགས་ཆེ་ཤོས་ཤིག་ཕར་ནས་ཚུར་ཡུཀ་རེན་དང་ཨ་ནི་ཡུཀ་རེན་དང་དེ་འདྲ་ས་མཚམས་ལ་འཁེལ་རྒྱུ་ཤར་ཡུ་རོབ་དེ་ཚོར་དཀའ་ངལ་ཤུགས་ཆེ་བོ་འཕྲད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ཡང་དེ་འདྲ་གི་གྲོས་མོལ་མང་པོ་ཞིག་ད་ལྟའི་ཆ་ལ་བྱེད་ཆགས་ཀྱི་ཡོད་རེད། ཨ་ནི་དེ་མཉམ་དུ་དཔེར་ན་དེ་རིང་རང་ད་ལྟ་དེ་གི་དབྱིན་ཇི་གི་སྲིད་བློན་བོ་རིས་ཇོན་སན་ངོས་ནས་དེ་འདྲ་གི་ད་ལི་ཐུ་ཝེ་ནི་ཡ་ལབ་མཁན་གྱི་རྒྱལ་ཁབ་ཅིག་ཡོད་བ། ད་བལ་ཏིག་མཚོ་ནང་ལ་ཡོད་རྒྱུ་གི་དེ་འདྲ་རྒྱལ་ཁབ་ར་ཤི་ཡ་དང་ས་མཚམས་ལ་འཁེལ་མཁན་དེ་གི་སྲིད་འཛིན་དེ་ཚུར་སྐད་བཏང་བྱས་ཨ་ནི་ཁོ་གཉིས་དེ་རིང་ཡང་དེ་འདྲ་གྲོས་མོལ་དེ་རིང་རང་བྱེད་ཀྱི་ཡོད་རེད། དེ་དཀའ་ངལ་སེལ་ཆེད་དུ། ད་སྤྱིར་བཏང་ག་རེ་ཟེར་ན་ད་ལྟ་དབྱིན་ཇི་དེ་གལ་ཆེ་བ་ག་རེ་བྱས་རེད་ཟེར་ན་ཨ་ནི་དབྱིན་ཇི་དེ་ད་ལྟའི་ཆ་ལ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ལ་ཡོད་མ་རེད། ཁོ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཚུར་འཐེན་རེད་བ། དེ་འདྲ་སོང་ཙང་ཡང་ཁོ་རང་གི་ཕའི་རྒྱལ་ཁབ་དང་མ་སོང་ཁོ་ལོགས་ཀ་ཞིག་མ་སོང་ན་ཡང་ཁོ་ལས་ཀ་དང་ལོགས་ཀ་བྱེད་དགོས་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་ཀྱི་དེ་འདྲའི་ཚོགས་འདུ་ཅིག་ཚོགས་ཡ་ཅིག་ད་ལྟའི་ཆ་ལ་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ད་ལྟ་དེ་གི་ད་ལྟ་དེ་གི་ལི་ཐུ་ནི་ཡ་དང་ད་ལྟ་དེ་དབྱིན་ཇི་གཉིས་ཆ་ཡང་ཡུ་རོབ་ནང་ལ་ཁོ་ཚོགས་མི་གཅིག་པ་མ་ཡིན་པ་ཡང་ཁོ་གཉིས་ཆ་ད་ལྟ་དེ་གི་ནེ་ཊོ་གི་ཚོགས་མི་གཅིག་པ་རེད་བ། ད་ཨ་རི་གི་དམག་གི་མཐུན་ཕྱོགས་དེ་གི། འོ་དེ་འདྲ་སོང་ཙང་ཡང་ཁོ་གཉིས་བར་ལ་གང་ལྟར་དེ་འདྲ་གི་འཛོམས་བྱས་ད་ང་ཚོ་ག་ལ་ནེ་ཊོ་དེ་ཚོ་དཔུང་སྒྲིག་ཡས་ཡིན་ན་ར་ནི་ད་ལྟ་ནེ་ཊོ་མཉམ་རུབ་བྱེད་དགོས་འདུག་ལབ་མཁན་དེ་ག་ལ་ཁོ་གཉིས་ཀྱི་དེ་རིང་གྲོས་མོལ་ཅིག་བྱས་དང་བྱེད་བཞིན་པ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ལྟའི་ཆ་ལ་གང་ལྟར་ད་ཡུ་རོབ་ནང་ལ་དེ་འདྲའི་གནད་ཡོད་ཀྱི་འགོ་ཁྲིད་དེ་ཚོ་ད་ཧང་སང་ངེ་དེ་འདྲའི་བྲེལ་བ་ཡིན་ན་རེད། ད་དེ་འདྲ་གི་ཚོགས་འདུ་མང་པོ་ཞིག་ཚོགས་བསྡད་ཀྱི་ཡོད་རེད། ད་རྡོག་རྡོག་སྐད་ཆ་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཆུ་ཚོད་24་རྦད་བྲེལ་བ་ཆགས་བསྡད་རེད། ང་ཚོ་དབྱིན་ཇི་སྐད་ནས་བཤད་པ་ཡིན་ན་24་hours རྦད་བི་ཟི་ཆགས་བསྡད་རེད། ད་ལྟའི་ཆ་ལ་རྦད་དེ་འགོ་ཁྲིད་དེ་ཚོ་གྲོས་མོལ་ག་འདྲ་ཅིག་བྱེད་དགོས་འདུག་ཨ་ནི་ཕན་ཚུན་བར་སྐད་ཆ་ག་རེ་བཤད་དགོས་འདུག་ཨ་ནི་ད་ང་ཚོ་ལམ་པ་ག་འདྲ་ཅིག་བཙལ་དགོས་འདུག་ཨ་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ག་འདྲ་བཙལ་དགོས་འདུག་ལབ་མཁན་དེ་སྒང་ལ་ད་ད་ལྟའི་ཆ་ལ་རྦད་དེ་བྲེལ་བ་ཁེངས་བསྡད་རེད། ད་རྡོག་རྡོག་དེ་འདྲ་གི་བྲེལ་བ་བྱེད་ཀྱི་ཡོད་རེད། ད་ཨ་ནི་དེ་འདྲ་གི་གནད་འགག་ཞིག་ག་རེ་ཡོད་རེད་ཟེར་ན་ཨ་ནི་ད་ལྟའི་ཆ་ལ་ད་ དམག་ཤོར་བའི་གི་ཉེན་ཁ་ཡིན་ན་ར་ཨ་ནི་དེ་འདྲའི་དཀའ་ངལ་ཞིག་ཁོ་རང་བཞིན་ཕར་ཡོང་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་དཀའ་ངལ་དང་ད་ག་སེ་དཀའ་ངལ་དེ་མེད་རེད་བ། ད་དམག་ཤོར་ཡ་ཡོང་ས་རེད། ད་ག་སེ་ཁོ་འུར་རྒྱབ་རྒྱུ་དེ་གས་མ་རེད་བ། ད་ལྟའི་ཆ་ལ་དངོས་གནས་ཚུལ་དེ་འདྲ་ཞིག་དཀའ་ངལ་ཡོད་སོང་ཙང་ཨ་ནི་རྦད་དེ་འགོ་ཁྲིད་ཚང་མ་ཧང་སང་གི་དེ་འདྲ་ད་བྲེལ་བ་ཅིག་ཆགས་འགྲོ་གི་ཡོད་རེད། ད་དམག་ཤོར་ན་ག་ཚོད་ཀྱི་དཀའ་ངལ་ཡོད་རེད། ཨ་ནི་དམག་ཤོར་ན་ག་ཚོད་ཀྱི་གྱོང་གུན་ཡོད་རེད། ཨ་ནི་དམག་ཤོར་ན་མི་ག་ཚོད་ཤི་གི་རེད། ཨ་ནི་དམག་ཤོར་ན་མི་ག་ཚོད་ལྟོགས་ཤི་ཐེབས་ཀྱི་རེད་ལབ་མཁན་དེ་མགོ་ཡག་ཤོས་ཚོས་མཁན་དེ་ད་ཡུ་རོབ་རྒྱལ་ཁབ་ཏུ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ཡུ་རོབ་རྒྱལ་ཁབ་ནང་ཡུ་རོབ་ནང་ལ་ཨ་ནི་དམག་ཆེན་དང་པོ་གཉིས་ཆ་ཤོར་རེད་བ། དེ་འདྲ་སོང་ཙང་ཨ་ནི་དམག་གི་དཀའ་ངལ་དང་དམག་གི་དེ་འདྲའི་ཁ་ལོ་ད་ང་ཚོ་གྱོང་གུན་ལབ་མཁན་དེ་ད་ཡག་ཤོས་མགོ་ཚོས་མཁན་ཨ་ནི་མིག་མཐོང་ལག་ཟིན་གྱི་ཉམས་མྱོང་ཡག་ཤོས་ཡིན་མཁན་དེ་ད་ཡུ་རོབ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཡུ་རོབ་ནང་ལ་ཡོད་རྒྱུ་གི་འགོ་ཁྲིད་ཡིན་ན་ར་ཨ་ནི་དེ་ཚོ་གི་གང་ལྟར་ད་གང་ལྟར་མི་གལ་ཆེ་མང་པོ་དེ་ཚོ་གི་ད་མགོ་ནས་དེ་འདྲ་གི་ད་དཀའ་ངལ་ཡིན་ན་དེ་འདྲ་གི་དམག་ཞིག་མ་ཤོར་ཡ་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ད་ལམ་པ་ཚང་མ་བཙལ་གྱི་རེད། ཨ་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཚང་མ་བཙལ་གྱི་རེད་ད་ལྟའི་ཆ་ལ། རེད་བ། ད་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་བརྗོད་གཞི་དང་པོ་དེ་ད་ཡང་སྙིང་ག་རེ་སྐོར་ལ་རེད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གྲོས་མོལ་ཚང་མ་བྱས་ཡོད་རེད། ཨ་ནི་འགོ་ཁྲིད་ཕན་ཚུན་ད་ཉི་མ་རྟག་པར་ཐུག་བསྡད་ཀྱི་ཡོད་རེད། ཨ་ནི་ལམ་པ་ཚང་མ་བཙལ་ཡོད་རེད། ཨ་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཚང་མ་བཙལ་ཡོད་རེད། ད་དེ་དཀའ་ངལ་དེ་སེལ་ཡས་ཀྱི་ཆེད་དུ། ད་ཡིན་ན་ད་རུང་ཡང་དེ་དཀའ་ངལ་དེ་སེལ་གྱི་ཡོད་མ་རེད། ད་རུང་ཡང་དཀའ་ངལ་དེ་སེལ་ཡས་ཀྱི་རྣམ་འགྱུར་ཡིན་ན་ར་ཨ་ནི་དེ་འདྲ་གི་ལམ་པ་ཞིག་རྙེད་ཀྱི་ཡོད་མ་རེད། ད་རྡོག་རྡོག་བཤད་པ་ན་ད་རུང་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་དེ་འདྲ་གི་ག་ལབ་རེད་ད། དམག་མི་ཕྱིར་འཐེན་བྱས་ཡིན་ནའང་རེད། ཨ་ནི་དེ་འདྲ་གི་ད་གྲོས་མོལ་བགྱིས་བྱས་དཀའ་ངལ་སེལ་གྱི་ཡིན་ལབ་མཁན་དེ་སྐད་ཆ་ཞིག་བཤད་ཀྱི་གོ་ཡོད་མ་རེད། ད་རུང་དེ་ལས་ལྡོག་སྟེ་ཨ་ནི་མདང་དགོང་དེ་བ་རང་ཚེས་9་དེ་ཚོ་ལ་ད་ར་ཤི་ཡ་དང་ཡུཀ་རེན་གྱི་ས་མཚམས་ལ་ཡོད་རྒྱུ་གི་མཚོ་ནག་པོ་ལབ་མཁན་ཞིག་ཡོད་རེད། Black Sea ལབ་མཁན་ཞིག་དེའི་ནང་ལ་དེ་འདྲ་ར་ཤི་ཡའི་དེ་འདྲ་མཚོ་དམག་མང་པོ་ཞིག་ད་གྲུ་གཟིངས་བཞི་ཙམ་ཞིག་སླེབས་ཆགས་བསྡད་ཀྱི་རེད། ཨ་ནི་ད་ལྟ་ཁ་སང་སྔོན་མ་ད་ར་ཤི་ཡའི་དམག་མི་མང་པོ་ཞིག་ད་ཡུཀ་རེན་གྱི་ས་ཁྱིམ་མཚེས་རྒྱལ་ཁབ་བེ་ལ་རུ་ནས་དབོར་ཡོད་པ། དེའི་ནང་ལ་འགོ་ནས་དེ་འདྲ་ར་ཤི་ཡའི་དམག་དཔུང་མང་རུ་བཏང་ཡ་ཡིན་ན་ར་ཨ་ནི་དེ་འདྲ་མཚོན་ཆ་ཞེད་སྣང་ཚ་རུ་འགྲོ་ཡ་ཨ་ནི་དམག་སྦྱོང་མང་པོ་བྱེད་ཡ་ཞིག་མདང་དགོང་དེ་བ་རང་ཡོང་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ་ད་ཡང་སྙིང་པུ་ཏིན་ལ་ག་རེ་དགོས་ཀྱི་ཡོད་རེད། ཨ་ནི་པུ་ཏིན་གྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད། ཨ་ནི་པུ་ཏིན་གྱི་འདོད་པ་དེ་ག་འདྲ་སེ་སྐོང་དགོས་རེད། རེད་བ། དེ་འདྲ་སོང་ཙང་ད་དེ་རིང་ང་ཚོ་བརྙན་ཐུང་གི་བརྗོད་གཞི་དང་པོ་དེ་ད་ཡང་སྙིང་གི་པུ་ཏིན་གྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད། ད་ཡིན་ན་དེ་རིང་འདི་ལ་ཡང་པུ་ཏིན་གྱི་དམིགས་ཡུལ་གཙོ་བོ་ག་རེ་རེད་ཟེར་ངས་སྐད་ཆ་བཤད་ཡིན་ན་ཡང་དེ་རྦད་དེ་པུ་ཏིན་གྱི་དམིགས་ཡུལ་རེད་གཙང་མ་གཙང་རྐྱང་དེ་ལ་བཤད་ཐུབ་པའི་ཧང་སང་ཁག་པོ་ཆགས་ཀྱི་ཡོད་རེད། ད་དེ་ད་ང་ད་ག་ཟེར་རེད། ད་ལྟའི་ཆ་ལ་ཡུ་རོབ་ནང་ལ་ཡོད་རྒྱུ་ཡིན་ན་རེད། ཨ་རི་ནང་ལ་ཡོད་རྒྱུ་གང་ལྟར་དཔེ་ཆབ་སྲིད་སྒང་ལ་ཧང་སང་མཁས་དབང་ཡོད་རྒྱུ། ཨ་ནི་ཉམས་མྱོང་ཧང་སང་ཡོད་རྒྱུ། ཨ་ནི་ཐབས་ཇུས་ཧང་སང་མཁས་ཡག་པོ་བསྟེན་མཁན་དེ་ཚོ་མཁས་དབང་དེ་ཚོ་ཡིན་ན་ད་ལྟའི་ཆ་ལ་པུ་ཏིན་གྱི་འཆར་གཞི་ངོ་མ་ག་རེ་རེད། དམིགས་ཡུལ་ངོ་མ་ག་རེ་རེད་ལབ་མཁན་གཙང་མ་གཙང་རྐྱང་མགོ་ཚོས་མཁན་ཧང་སང་ཁག་པོ་ཆགས་ཀྱི་ཡོད་རེད། རྡོག་རྡོག་ཨིན་ཇི་སྐད་དུ་མ་སོང་ན་པུ་ཏིན་གྱི་མའིན་ཌི་དེ་ད་རུང་ཡང་རིཌ་བྱེད་ཐུབ་མཁན་གྱི་དེ་འདྲའི་མཁས་དབང་ཞིག་རག་གི་ཡོད་མ་རེད། ད་གལ་སྲིད་དངོས་གནས་ཚུལ་གྱི་པུ་ཏིན་གྱི་འཆར་གཞི་དང་དམིགས་ཡུལ་དེ་འདྲ་ཞིག་རེད་གཙང་མ་གཙང་རྐྱང་མགོ་ཚོས་པ་ན་ཨ་ནི་དཀའ་ངལ་དེ་སེལ་གྱི་ལམ་པ་ལམ་སང་རག་ཡ་གི་དེ་གོ་སྐབས་ཡོད་རེད་བ། ག་རེ་ཟེར་ན་ཕར་ཕྱོགས་ཀྱི་འཆར་གཞི་དང་ཕར་ཕྱོགས་ཀྱི་དམིགས་ཡུལ་དེ་གཙང་མ་གཙང་རྐྱང་མགོ་ཚོས་པ་ན་ཨ་ནི་དེ་ལ་དཔེ་ཡང་ཁོ་ཡ་ལན་སྤྲད་ཡིན་ན་ར་ཡང་དེ་ལ་དཔེ་གོམ་པ་རྒྱག་ག་ཅིག་ཡོད་རེད་བ། ཡིན་ན་ད་ལྟའི་ཆར་དེ་འདྲ་ཅིག་མེད་པ་སོང་ཙང་ཨ་ནི་ད་རུང་ཡང་ད་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་མ་རེད་ལ། ཨ་ནི་ད་དེ་དཀའ་ངལ་དེ་སེལ་གྱི་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད། ད་རྡོག་རྡོག་པུ་ཏིན་འཆར་གཞི་ག་རེ་རེད་དེ་ཧ་གོ་ཡ་གི་དེ་འདྲའི་ལམ་པ་ཞིག་བཙལ་ཡ་གི་ད་འཆར་གཞི་ཞེ་པོ་བྱེད་ཀྱི་ཡོད། ད་རྡོག་རྡོག་ཆུ་ཚོད་24་དེའི་སྒང་ལ་ད་བསམ་བློ་བཏང་ཡ་རེད། ཨ་ནི་དེའི་སྒང་ལ་ད་མཁས་དབང་ཡིན་ན་དེའི་སྒང་ལ་དཔྱད་པ་བྱེད་ཡ་རེད། ཨ་ནི་འགོ་ཁྲིད་ཡིན་ན་དེའི་སྒང་ལ་གྲོས་མོལ་བྱེད་ཡ་རེད། ཨ་ནི་ད་གང་ལྟར་ལམ་པ་ཚང་མ་ད་དེའི་སྒང་ལ་གང་ལྟར་ད་དེ་བྱེད་བསྡད་ཀྱི་ཡོད། ད་ལམ་པ་ཚང་མ་བེད་སྤྱོད་བཏང་བྱས་ཨ་ནི་ད་ཡང་སྙིང་དེ་པུ་ཏིན་གྱི་འཆར་གཞི་ག་རེ་རེད། ཨ་ནི་པུ་ཏིན་གྱི་དམིགས་ཡུལ་དེ་ག་རེ་རེད་ལབ་མཁན་དེའི་སྒང་ལ་ད་ད་ལྟའི་ཆ་ལ་བསམ་བློ་བཏང་བསྡད་ཡོད་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་པུ་ཏིན་གྱི་དམིགས་ཡུལ་དང་འཆར་གཞི་དེ་འདི་རེད་ཅེས་གཙང་མ་གཙང་རྐྱང་མགོ་མ་ཚོས་པ་ཡིན་པ་ན་ཡང་། ཡང་པུ་ཏིན་གྱི་ཁ་ལོར་ད་ལྟ་འདི་གི་ད་ལྟ་ཨ་རི་གི་དེ་འདྲའི་འགོ་ཁྲིད་གལ་ཆེ་བོ་ཡིན་ན་ར་ཨ་ནི་དེ་འདྲ་ཡུ་རོབ་ཀྱི་འགོ་ཁྲིད་གལ་ཆེ་བོ་མཉམ་དུ་ཐུག་བྱས་གྲོས་མོལ་བྱེད་སྐབས་སུ་པུ་ཏིན་གྱི་སྐད་ཆ་བཤད་སྟངས་ཅིག་རེད། ཨ་ནི་པུ་ཏིན་གྱི་ནམ་རྒྱུན་དུ་རྣམ་འགྱུར་དེ་དང་མང་པོ་ཞིག་ལ་བལྟས་པ་ཡིན་ན་ཡང་ང་ཚོ་གི་ཁ་ལ་ཁ་གསལ་བོ་མགོ་མ་ཚོས་པ་ན་ད་གང་ལྟར་ཁ་ལ་གང་འཚམ་ཞིག་མགོ་ཚོས་ཡ་ཞིག་ཡོད་རེད། ཨ་ལས་པུ་ཏིན་གྱི་འཆར་གཞི་དང་དམིགས་ཡུལ་ཅིག་དེ་འདྲ་ཞིག་ཡིན་ས་རེད་ལབ་མཁན་ཞིག་ཕེབས་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་བརྗོད་གཞི་དང་པོ་དེ་ད་ཡང་སྙིང་འདི་ག་རེ་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་བརྗོད་གཞི་གཉིས་པ་དེ་ག་རེ་བྱས་ལབ་ཟེར་ན་ཨ་ནི་ད་ད་ལྟའི་ཆ་ལ་ཡུཀ་རེན་གྱི་དཀའ་ངལ་དེ་ལ་ཨ་ནི་རྒྱབ་སྐྱོར་བྱེད་མཁན་དེ་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་དེ་ཚོ་དང་ཨ་ནི་ཨ་རི་གཅིག་པུ་གས་ཆགས་ཀྱི་ཡོད་མ་རེད། ད་ད་ལྟའི་ཆ་ལ་ཨེ་ཤེ་ཡའི་ནང་ལ་དེ་འདྲ་ཡུཀ་རེན་གྱི་དཀའ་ངལ་དེ་ལ་རྒྱབ་སྐྱོར་བྱེད་མཁན་ཡོང་བསྡད་ཀྱི་ཡོད་རེད། དཔེར་ན་དཔེར་བརྗོད་བཞག་པ་ཡིན་ན་འཇར་པན། འཇར་པན་ངོས་ནས་ཡང་དེ་འདྲ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་ཤིག་ད་རྣམ་འགྱུར་ཞིག་བསྟན་གྱི་ཡོད་རེད། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ད་དེ་གི་ར་ཤི་ཡའི་ད་དམག་དཔུང་དབོར་ཡ་ཡིན་ན་རེད། དེ་འདྲ་ར་ཤི་ཡའི་དམག་གི་སྦྱོང་བརྡར་མང་པོ་བྱས་དེ་འདྲའི་ད་དཀའ་ངལ་འཕྲད་ས་ཡི་རྒྱལ་ཁབ་དེ་ཡུཀ་རེན་གཅིག་པོ་ཆགས་ཀྱི་ཡོད་མ་རེད། ཡུཀ་རེན་གྱི་ས་མཚམས་དེ་གཅིག་པོ་ཆགས་ཀྱི་ཡོད་མ་རེད། ད་ད་ལྟའི་ཆ་ལ་དེ་འདྲ་ར་ཤི་ཡའི་དམག་དཔུང་དབོར་ཡ་ཡིན་ན་ར་ཨ་ནི་དེ་འདྲའི་དམག་གི་དེ་འདྲའི་གནམ་གྲུ་ཞེད་སྣང་ཚ་བོ་བཏང་ཡ་ཡིན་ན་དེ་འདྲ་གྲུ་གཟིངས་ཞེད་སྣང་ཚ་བོ་བཏང་ཡ་དེ་ད་ད་ལྟའི་ཆ་ལ་འཇར་པན་ལ་དཀའ་ངལ་ཤུགས་ཆེ་བོ་ཞིག་སླེབས་འདུག་ལབ་རེད། ད་འཇར་པན་གྱི་དེ་འདྲའི་ ས་མཚམས་ཡིན་ན་དེ་ཚོ་ལ་དེ་ར་ཤི་ཡས་དེ་འདྲ་དམག་སྦྱོང་བྱས་ནས་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་ཞིག་སླེབས་འདུག་ཟེར་འཇར་པན་ཁ་སང་མ་ལབ་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་བརྗོད་གཞི་གཉིས་པ་དེ་ད་ཡང་སྙིང་འཇར་པན་གྱིས་ཡུཀ་རེན་ལ་རྒྱབ་སྐྱོར་ག་འདྲ་བྱས་རེད། ཨ་ནི་འཇར་པན་ལ་ར་ཤི་ཡས་དེ་འདྲའི་དཀའ་ངལ་ག་རེ་སྤྲད་ཡོད་རེད། ཨ་ནི་འཇར་པན་དང་ར་ཤི་ཡ་གཉིས་བར་ལ་ས་མཚམས་ཀྱི་དཀའ་ངལ་ག་རེ་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་བརྙན་ཐུང་གི་བརྗོད་གཞི་གཉིས་པ་དེ་ཆགས་ཀྱི་ཡོད་རེད། དེ་བྱས་ཨ་ནི་ད་བརྗོད་གཞི་གསུམ་པ་དེ་ག་རེ་ཆགས་འདུག་ལབ་ན། ཨ་ནི་ད་ད་ལྟའི་ཆར་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་ལ་ཨ་ནི་ཨ་རི་གིས་ཐེ་བྱུས་ཞེ་པོ་ཞིག་བྱེད་ཀྱི་ཡོད་རེད། ད་དེ་དཀའ་ངལ་དེ་སེལ་ཡས་ཆེད་དུ་ད་ཐེ་བྱུས་ལབ་ན་རེད། ཡང་མིན་ན་རོགས་པ་ལབ་དགོས་རེད་བ། གང་ལྟར་དེ་འདྲ་ཤུགས་ཆེ་བོ་བྱས་ཨ་ནི་དེ་སེལ་ཡས་ཀྱི་ད་ལམ་པ་མང་པོ་ཞིག་བཙལ་གྱི་ཡོད་རེད། ད་ཡིན་ན་དེའི་དཀའ་ངལ་དེ་སེལ་ལ་ཨ་ནི་ཨ་རི་ལ་ཡུ་རོབ་རེད། ཨ་ནི་ཨ་རི་ཁོ་རང་གི་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་གི་རྒྱལ་ཁབ་དེ་ཚོ་རྒྱབ་སྐྱོར་ཞེ་པོ་ཅིག་ཨ་རི་ལ་དགོས་ཀྱི་ཡོད་ད་ལྟའི་ཆ་ལ། ད་ཡིན་ན་ད་ལྟའི་ཆ་ལ་ཡུ་རོབ་དང་ནེ་ཊོ་རྒྱལ་ཁབ་དེ་ཚོ་ཨ་རི་ལ་རྒྱབ་སྐྱོར་བྱས་པ་ཡིན་ན་རྒྱབ་སྐྱོར་དེ་ཆ་ཚང་བ་ཞིག་དང་ཨ་ནི་ཁ་བཀང་བ་ཞིག་རག་གི་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ཨ་རི་ད་ལྟའི་ཆ་ལ་ད་ཡང་རྒྱབ་སྐྱོར་གཞན་མ་ཞིག་བཙལ་ཡ་ཡིན་ན་རེད། ཨ་ནི་གང་ལྟར་ཡུཀ་རེན་གྱི་དཀའ་ངལ་དེ་ཡུ་རོབ་གཅིག་པུ་ནས་བཞག་ཡ་མིན་པ་ཨ་ནི་ཡང་ཏོག་ཙམ་ཕར་ཁ་གཡོལ་བའི་གི་ཐབས་ཤེས་ཤིག་བྱེད་ཀྱི་ཡོད་རེད། ད་དེ་ཡང་སྙིང་ག་འདྲ་བྱེད་ཀྱི་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་ང་ཚོ་བརྙན་ཐུང་གི་བརྗོད་གཞི་གསུམ་པ་དེ་ཆགས་རེད་བ། དེ་བྱས་ཨ་ནི་ད་ལྟ་ངའི་བརྙན་ཐུང་འགོ་མ་ཚུགས་སྔོན་ལ་ཨ་ནི་གལ་སྲིད་ངའི་བརྙན་ཐུང་གཟིགས་མཁན་མི་གསར་པ་དེ་འདྲ་ཡིན་པ་ན་ཨ་ནི་ངའི་བརྙན་ཐུང་ལ་ཚོགས་ཞུགས་བྱེད་རོགས་གྱིས། ཨ་ནི་ཡང་ཕར་ཚུར་དགའ་རྟགས་སྤྲད་ཡིན་ན་རེད། ཨ་ནི་ཕར་ཚུར་བརྒྱུད་སྐུར་བྱས་དྲན་པ་མ་བརྗེད་རོགས་གྱིས་ལབ་རེད་བ། ད་དེའི་ཁ་ལ་ཕར་ཚུར་ཡང་བརྒྱུད་སྐུར་གང་མང་མང་བྱེད་ཐུབ་ན་ཨ་ནི་ཕན་ཚུན་གཉིས་ཆ་ལ་དེ་འདྲའི་ཕན་ཐོགས་ཞིག་ཡོད་བསམ་གྱི་རེད་བ། དེ་བྱས་ཨ་ནི་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་དང་ཨ་ནི་ངའི་བརྙན་ཐུང་ལ་དགའ་བོ་བྱེད་མཁན་ཚང་མ་ལ་ངའི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་བརྗོད་གཞི་གསུམ་ཡོད་ན་ན་བརྗོད་གཞི་དང་པོ་དེ། ཨ་ནི་ད་ལྟའི་ཆ་ལ་ཡུ་རོབ་ནང་ལ་ཡོད་རྒྱུ་གི་གནད་ཡོད་ཀྱི་འགོ་ཁྲིད། ཨ་ནི་ཨ་རི་ནང་ལ་གནད་ཡོད་ཀྱི་འགོ་ཁྲིད་ཚོ་ཚང་མ་ཡིས་གང་ལྟར་ར་ཤི་ཡ་མཉམ་དུ་གྲོས་མོལ་ག་ཚད་བྱས་པ་ན་ད་རུང་ཡང་པུ་ཏིན་གྱི་སྡིག་པ་དེ་བཀང་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ད་པུ་ཏིན་གྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ལབ་མཁན་དེ་སྐོར་ལ་ད་ང་ཚོ་དེ་རིང་དེ་སྐད་ཆ་བཤད་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་པུ་ཏིན་གྱི་དམིགས་ཡུལ་གཙོ་བོ་འདི་རེད་ལབ་མཁན་དེ་ཁ་གསལ་པོ་དང་ཁ་དཔེ་དེ་གཙང་མ་གཙང་རྐྱང་དེ་ང་ཚོ་གོ་ཚོད་ཡ་ཡོད་མ་རེད། ད་ཡིན་ན་པུ་ཏིན་གྱི་སྐད་ཆ་བཤད་སྟངས་དང་པུ་ཏིན་གྱི་རྣམ་འགྱུར་དེ་དང་མང་པོ་ཞིག་ན་ད་དེ་འདྲ་ཞིག་ཡིན་ས་རེད་ལབ་མཁན་ད་ལྟའི་ཆ་ལ་ཡོང་གི་ཡོད་རེད། ད་སྤྱིར་བཏང་པུ་ཏིན་གྱི་དམིགས་ཡུལ་དེ་འདྲ་ཡིན་ས་རེད་ལབ་མཁན་དེ་ག་ལ་སྐད་ཆ་བཤད་མཁན་ཁ་སང་སྔོན་མ་མཁས་དབང་དེ་འདྲ་བྱུང་ཡོད་རེད། ད་ཁོང་ཚོ་གིས་དེ་འདྲ་ཞིག་ཡིན་ས་རེད་ལབ་མཁན་དེ་འདྲ་བྱུང་ཡོད་རེད། ད་ད་ལྟའི་ཆ་ལ་དེ་གི་དམིགས་ཡུལ་ཡིན་ན་རེད། ད་དེ་ག་ལ་གང་འཚམ་ཁ་གསལ་པོ་ཞིག་ཆགས་ཡོང་གི་ཡོད་རེད། ཁ་གསལ་པོ་གང་འདྲ་ཆགས་རེད་ཟེར་ན་ཨ་ནི་ཁ་སང་སྔོན་མ་ད་དེ་གི་ཧྥ་རན་སི་སྲིད་འཛིན་མེག་རོན་དེ་ཕར་ར་ཤི་ཡ་འགྲོ་བྱས་པུ་ཏིན་དང་ཐུག་བྱས་སྐད་ཆ་བཤད་རེད་བ། ཨ་ནི་པུ་ཏིན་ཐུག་ཚར་རྗེས་ལ་མེག་རོན་ཚུར་ཡང་ད་དེ་ཡུཀ་རེན་ནང་སླེབས་རེད། ཨ་ནི་དེ་རྗེས་ལ་མདང་དགོང་ད་ལྟ་ཡུ་རོབ་ད་ལྟ་དེ་གི་འཇར་མ་ནི་ནང་སླེབས་རེད་བ། ཨ་ནི་སྤྱིར་བཏང་མེག་རོན་ངོས་ནས་ད་དེ་གི་ག་རེ་ཟེར། པུ་ཏིན་མཉམ་དུ་གྲོས་མོལ་ག་རེ་བྱས་དང་སྐད་ཆ་ག་རེ་བཤད། ཨ་ནི་པུ་ཏིན་གྱི་དེ་ག་རེ་དམིགས་ཡུལ་དང་ཨ་ནི་པུ་ཏིན་གྱི་དེ་ཆ་རྐྱེན་དེ་འདྲ་རེད་ཤག་གཙང་མ་གཙང་རྐྱང་ཚང་མ་དེ་གས་བཤད་ཡོད་མ་རེད། ད་ཡིན་ན་མེག་རོན་གྱི་ག་འདྲ་སྐད་ཆ་བཤད་སྟངས་ཅིག་ངས་འདུག་ལྟ་བ་ན་ཨ་ནི་ཕལ་ཆེར་པུ་ཏིན་གྱི་འདོད་པ་ཅིག་དེ་འདྲ་ཡིན་ས་རེད་ལབ་མཁན་ཅིག་དྲན་གྱི་ཡོད་རེད། ད་དེ་ག་རེ་ལབ་ན་ད་ང་ཚོ་དབྱིན་ཇིའི་སྐད་ནས་ཞུ་བ་ན་མིན་སི་ཨེག་རི་མེན་ཊི་ལབ་མཁན་ཞིག་ཡོད་རེད། མིན་སི་ལབ་ན་ད་བེ་ལ་རུ་གི་རྒྱལ་ས་དེ་ཆགས་ཀྱི་ཡོད་རེད། བེ་ལ་རུ་གི་རྒྱལ་ས། ད་ལྟ་ཡུཀ་རེན་གྱི་ས་མཚམས་ནས་ཀྱི་བེ་ལ་རུ་ཡོད་པ་དེ་གི་རྒྱལ་ས་བྱས། ཨེག་རི་མེན་ཊི་ལབ་ན་ཆིངས་ཡིག་ད་དེ་གི་ཆིངས་ཡིག་དེ་བེ་ལ་རུ་གི་རྒྱལ་ས་མིན་སི་ནང་ལ་ཆིངས་ཡིག་དེ་ག་དུས་བཞག་རེད་ཟེར་ན་2014་ལ་ཆིངས་ཡིག་བཞག་རེད་བ། ད་དེའི་ཆིངས་ཡིག་དེ་སུ་སུ་མཉམ་དུ་བཞག་ལབ་ན། ར་ཤི་ཡ། ཡུཀ་རེན། ཨ་ནི་ད་ལྟ་དེ་ག་རེ་ཟེར། ཧྥ་རན་སི། འཇར་མ་ནི། ཁོང་ཚོ་བཞི་གི་བར་ལ་དེའི་ཆིངས་ཡིག་དེ་བཞག་རེད་བ། ད་དེའི་ཆིངས་ཡིག་དེ་ག་འདྲ་སླེབས་ཟེར་ན་ཨ་ནི། 2014་ལ་འདི་ར་ཤི་ཡས་ཡུཀ་རེན་གྱི་ས་ཆ་ཁྲི་མི་ཡ་ལབ་མཁན་དེ་ཟ་རུ་བ། དེ་ཁ་སང་མི་མང་པོ་ལབ་ཡིན་པ། ཁྲི་མི་ཡ་ལབ་མཁན་དེ་ཟ་རུ་བ། ད་མི་མང་པོ་ཅིག་ག་རེ་ཟེར་ན་ད་ཡུཀ་རེན་གྱི་ས་ཆ་ཁྲི་མི་ཡ་ལབ་མཁན་དེ་2014་ལ་ར་ཤི་ཡས་ཟ་རེད། ཨ་ནི་དེ་གི་རྗེས་ལ་ཆིངས་བཞག་བྱས་གང་ལྟར་ད་ཕན་ཚུན་གཉིས་ཆ་ལ་དམག་མི་རྒྱག་ག་ཡིན་ན་ར་ཨ་ནི་དེ་འདྲའི་དཀའ་ངལ་ཅིག་ཡོད་མ་རེད་ཟེར་ང་ཚོ་ལབ་ཀ་བྱས་བྱེད་ཀྱི་ཡོད་རུ་བ། ད་དངོས་གནས་སུ་ཕི་ས་གནས་ས་ཐོག་རང་ལ་བསྡད་མཁན་གྱི་ད་སྐད་ཆ་བཤད་ཡས་རེད། ཁོང་ཚོ་ཧ་གོ་ཡས་རེད། ག་རེ་ཟེར་ན། 2014་ནས་ད་ལྟ་2022་བར་དུ་དམག་ལ་མཚམས་ཁོ་རང་བཞག་ཡོད་མ་རེད། ད་ར་ཤི་དམག་ལ་འདི་རེད། ད་ར་ཤི་ཡས་ཡུཀ་རེན་ལ་དཀའ་ངལ་སྤྲད་ཡིན་ན་ར་ནི་ཡུཀ་རེན་གྱི་ས་ཆ་ལ་ག་དུས་ནས་རྙོག་དྲ་བཤད་དེ་ད་ལྟ་བར་དུ་ཡོང་ལ་དེ་མཚམས་ཁོ་རང་བཞག་ཡོད་མ་རེད་ལ། ད་དེ་མཚམས་ག་འདྲ་བཞག་ཡོད་མ་ལབ་ན། ད་ཡུཀ་རེན་གྱི་ཤར་ཕྱོགས་ལ་ཨི་སི་ཊརན་ཡུ་རོབ་ཡུཀ་རེན་ལབ་རུ་བ། དེའི་ཤར་ཕྱོགས་ལ་ས་ཆ་དོན་བྷ་སི་ལབ་མཁན་ས་ཆ་ཅིག་ཡོད་རེད། དོན་བྷ་སི་ལབ་མཁན་ས་ཆ་མིང་རེད། ད་ས་ཆ་ལ་ས་ཁུལ་གྱི་མིང་རེད། དེའི་ནང་ལ་ས་ཁུལ་འདྲ་བོ་ད་ང་ཚོ་ཡི་ཁ་ལོ་ད་མངའ་སྡེ་འདྲ་བོ་གཉིས་ཡོད་རེད། དེ་མངའ་སྡེ་གཉིས་ལ་ག་ལབ་རེད་ཟེར་ན། ལུ་ཧན་སི་དང་དོ་ནེ་སི་ལབ་མཁན་གྱི་ས་ཆ་གཉིས་ཡོད་རེད། ད་དེའི་ནང་ལ་དེ་ནས་མི་མང་པོ་ཞིག་ག་རེ་ཟེར་ན། ཏིག་ར་ཤི་ཡའི་མི་འདྲ་བོ་དང་ཨ་ནི་ར་ཤི་ཡ་ལ་དགའ་བོ་བྱེད་མཁན། ཨིན་ཇི་སྐད་དུ་མ་སོང་ན་པྲོ་ར་ཤི་ཡན་ལབ་མཁན་དེ་འདྲ་ཆགས་ཀྱི་ཡོད་རེད། ཨ་ནི་ཁོ་ཚོ་ག་དུས་ཡིན་ན་གང་ལྟར་ཡུཀ་རེན་འོག་ལ་བསྡད་ཀྱི་མེད། ང་ཚོ་ཡུཀ་རེན་ལ་ལོགས་ཀ་བྱེད་ཀྱི་རང་བཙན་རྒྱལ་ཁབ་དགོས་ཡིན་ལབ་མཁན་དེ་འདྲ་ཞིག་སྐད་ཆ་བཤད་བསྡད་ཀྱི་རེད། དེ་འདྲ་གི་དཀའ་ངལ་ཞིག་ལ་བརྟེན་བྱས་ད་ལྟ་བར་དུ་ཁོ་ཚོ་ནང་ལ་བསྡད་མཁན་གྱི་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་ད་ལྟ་བར་འཛིང་སླེབས་རེད་ད། དཔེར་ན་ཆ་བཞག་ན་2014་ནས་ད་ལྟ་བར་དུ་ཡུཀ་རེན་གྱི་དམག་མི་དང་མི་མང་བསྡོམས་པའི་14000་དེ་འདྲ་གྲོངས་ཚར་རེད། ད་དེ་གང་ལྟར་ཕན་ཚུན་བར་འཛིང་རེས་ཉི་མ་རྟག་པར་ཡོང་བསྡད་ཀྱི་རེད། ད་དེ་ལྟར་མིན་སི་ཀི་ད་ལྟ་ཆིངས་ཡིག་དེ་དེའི་སྐོར་ལ་བཞག་རེད། དེའི་སྐོར་ལ་བཞག་བྱས་རྡོག་རྡོག་ཡུཀ་རེན་གཞུང་ངོས་ནས་ད་ལྟ་དེ་གི་ས་ཆ་གཉིས་ལ་བསྡད་མཁན་གྱི་ད་ས་ཁུལ་དེ་རེད་གོ་ར། མངའ་སྡེ་དེ་ལ་ ཚད་མཐོ་གི་རང་སྲིད་རང་སྐྱོང་ཅིག་སྤྲད་དགོས་ཡས་ལབ་རེད། ད་ཚད་དེ་ད་ང་ཚོ་ད་དཔེ་ཆ་བཞག་ན་ང་ཚོ་བོད་པ་དེ་ད་རྒྱ་ནག་འོག་ནས་དེ་འདྲའི་ཚད་དེའི་རང་སྲིད་རང་སྐྱོང་ཅིག་ང་ཚོ་དགོས་ལབ་ཀྱི་རེད། Genuine autonomous ཅིག་དགོས་ལབ་རེད། འོ་དེ་ནང་ད་ཅིག་སྤྲད་དགོས་རེད་ལབ་རེད། ད་དེ་ས་གནས་གཉིས་དེ་ལ། ཨ་ནི་དེ་སྤྲད་པ་མ་ཟད་ཨ་ནི་ཕའི་ནང་ལ་འགོ་ཁྲིད་ཚང་མ་ལ་དེ་འདྲ་གི་ད་ཁ་ལོ་རྐུབ་བཀྱག་ཡིན་ན་དེ་ཁ་ལོ་ཧང་སང་མཐོ་བོ་ཞིག་དགོས་ཀྱི་ལབ་རེད་ད། ད་དེ་སྤྲད་པ་ཡིན་ན་དཀའ་ངལ་ག་རེ་རེད་ཟེར་ན། ཨ་ནི་ཁོང་ཚོ་ལ་དེ་འདྲའི་ཚད་དེའི་རང་སྲིད་རང་སྐྱོང་ཤུགས་ཆེ་བོ་སྤྲད། ཨ་ནི་ཕའི་ནང་ལ་འགོ་ཁྲིད་དེ་ཚོ་ལ་ཁ་ལོ་དེ་འདྲའི་གོ་ས་མཐོ་ཤོས་རག་ཡིན་ན། ཨ་ནི་ཁོ་ཚོ་གི་ཐད་ཀར་ག་པར་ཐེ་བྱུས་བྱེད་ཐུབ་ལབ་ན། ཨ་ནི་ཡུཀ་རེན་གྱི་དེ་འདྲའི་སྲིད་ཇུས་དེ་འདྲ་བཏིང་གི་ཡོད་རེད་བ། སྲིད་ཇུས་བཏིང་གི་མཚམས་མཚམས་དེ་འདྲའི་ཐག་གཅོད་གལ་ཆེ་བོ་བྱེད་ཀྱི་རེད་བ། འོ་དེ་ཚོ་ལ་ཁོ་ཚོ་གི་ཐེ་བྱུས་དཔེ་ཤུགས་ཆེ་བོ་བྱེད་ཐུབ་ཀྱི་ཡོད་ལབ། དེ་འདྲ་བྱེད་ཐུབ་པའི་གི་ནུས་པ་ཞིག་ཁོ་ཚོ་རང་བཞིན་སླེབས་ཀྱི་ཡོད་ལབ། ད་ལྟ་འདི་གི་ཆིངས་འདི་དང་ཆིངས་འདི་གཞི་བཞག་བྱས་འགྲོ་བ་ཡིན་ན། དེ་འདྲ་སོང་ཙང་ཨ་ནི་ད་ལྟ་འདི་གི་ཆིངས་འདི་ལ་ཡུཀ་རེན་ངོས་ནས་རྩ་བ་ཉིད་ནས་རྒྱབ་སྐྱོར་ལབ་མཁན་དེ་ཡོད་མ་རེད། ད་འདི་ཆིངས་འདི་ལ། དཔེར་ན་ཆ་བཞག་ན་ད་ལྟ་དམིགས་བསལ་གྱི་ད་ལྟ་སྲིད་འཛིན་ཡུཀ་རེན་གྱི་སྲིད་འཛིན་ལ་ཏི་མིར་ཛེ་ལན་སི་ཀི་ལབ་མཁན་དེ་ལ་རྩ་བ་ཉིད་ནས་ཁོས་རྒྱབ་སྐྱོར་བྱེད་ཀྱི་མ་རེད། དེ་གི་ཆིངས་དེ་ལ། དེ་རྩ་བ་ཉིད་འགྲིག་གི་མི་འདུག་ལ། ད་དེ་ག་ད་ཌོན་བྷ་སི་ནང་ལ་ས་ཁུལ་དེ་ནང་ལ་ཡོད་རྒྱུ་གི་ད་མི་དེ་འདྲ་ཚད་དེ་རང་སྲིད་རང་སྐྱོང་སྤྲད་ཡིན་ན་རེད། ཨ་ནི་དེ་འདྲའི་ག་ད་ཕའི་ནང་ལ་འགོ་ཁྲིད་དེ་ཚོ་ལ་ད་གོ་ས་གལ་ཆེ་སྤྲད་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ད་དུས་ཚོད་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ན་དེ་གི་ཆིངས་དེ་ཡར་འགོ་ནས་ཡར་ག་ད་སླར་གསོ་བྱས་ཀྱང་ཨ་ནི་དེ་ཆ་རྐྱེན་ཏག་ཏག་ཞིག་ཕར་བསྐྲུན་དགོས་ལབ་རེད། ད་སྔོན་མ་གི་ཆིངས་བཞག་ནང་ད་ག་དེ་ག་ད་བསྐྲུན་དགོས་རེད་ཟེར་ད་དུས་ཚོད་ལ་སྐད་ཆ་ཞིག་བཤད་བསྡད་ཀྱི་རེད་བ། ད་དེ་ཆིངས་ནང་ལ་ངས་འཇར་མ་ནི་དང་ཧྥ་རན་སི་ཁོ་ཚོ་གཞིས་ཆགས་ཡིན་ལ་ཡིན་པ། ད་འཇར་མ་ནི་དང་ཧྥ་རན་སི་ག་རེ་བྱས་རྙོག་དྲ་ཆེ་ཡིན་ལ་རེད། ད་ཁོ་ཚོ་འབྲེལ་བ་ཞེ་པོ་མེད་ལ་རེད། ད་འདི་ག་རེ་ཟེར་ན་དེ་སྐབས་སུ་ད་ལྟ་ཡུཀ་རེན་དང་ཨ་ནི་ཡུཀ་རེན་གྱི་ཤར་ཕྱོགས་ལ་ཡོད་རྒྱུ་དེ་འདྲའི་ཌོན་བྷ་སི་ནང་ལ་མི་མང་དེ་ཉིད་ཡིན་ན་དེ་འདྲའི་འགོ་ཁྲིད་བར་ལ་ཁོ་ཚོ་དཀའ་ངལ་ཞེ་པོ་ཡོད་རེད་ཕར་ཚུར། ད་དེའི་དཀའ་ངལ་དེ་སེལ་གྱི་ཆེད་དུ་ཨ་ནི་འཇར་མ་ནི་དང་ཧྥ་རན་སི་གི་རོགས་པ་བྱས་བྱས་ཨ་ནི་ཁོ་ཚོ་ཆིངས་དེ་བཞག་རེད། ཁོ་ཚོ་བར་ལ་གང་ལྟར་འཇར་མ་ནི་དང་ཧྥ་རན་སི་རོགས་པ་བྱས་བྱས་ཁོ་ཚོ་ཞི་ཆིངས་དེ་བཞག་རེད། རེད་བ། དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ཧྥ་རན་སི་དང་འཇར་མ་ནི་གི་དེའི་སྒང་ལ་ཐེ་བྱུས་ཤུགས་ཆེ་བོ་བྱས་བྱས་ད་ལྟའི་ཆ་ལ་ཆགས་བསྡད་ཀྱི་ཡོད་རེད། ད་གལ་སྲིད་དེ་གི་ཆིངས་དེ་སྔོན་མ་ལས་གང་ལྟར་ཆ་རྐྱེན་ཚང་མ་ཁོ་ཚོ་ལ་སྤྲད། ཁོ་ཚོ་ལ་དམིགས་བསལ་གྱི་གོ་སྐབས་ཅིག་སྤྲད་པ་ཡིན་ན། ཨ་ནི་པུ་ཏིན་ལ་ཁེ་བཟང་ག་རེ་ལབ་ན། ཨ་ནི་ད་ལྟ་ཕ་གི་ས་ཁུལ་ནང་ལ་བསྡད་མཁན་གྱི་འགོ་ཁྲིད་གལ་ཆེ་བོ་ཚང་མ་ད་པུ་ཏིན་གྱི་དེ་རེད། ད་སྐད་ཆ་སྡུག་ས་ཤོད་ན་རྒྱུག་གི་རེད་བ། ད་ཚང་མ་པུ་ཏིན་གྱིས་ག་རེ་བཤད་ན་ཉན་ཉན་དེ་འདྲ། འོ་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཕ་གི་ནང་ལ་ད་ཁོ་ཚོ་དེ་ཉིད་ལ་རྐུབ་བཀྱག་དང་གོ་ས་མཐོ་རུ་ཡིན་ན། ཨ་ནི་པུ་ཏིན་གྱིས་ག་རེ་བྱེད་བྱེད་རེད་བ། ད་ཡུཀ་རེན་ནང་ལ་ག་རེ་ཟེར། ཡུཀ་རེན་ནང་ལ་དེ་འདྲའི་ད་དཔེར་ན་ཐག་གཅོད་གལ་ཆེ་བོ་དེ་འདྲ། དཔེར་ན་ཆ་བཞག་ན་ཡུཀ་རེན་གྱི་གཞུང་དེ་ཕར་ནེ་ཊོ་ལ་འཛུལ་གྱི་ཡིན་ལབ་ཡོད་སྐབས་སུ། ཨ་ནི་ཕར་ཕྱོགས་ཀྱི་མི་འགོ་ཁྲིད་དེ་ཚོ་ཁས་མ་བླངས་ན་ཨ་ནི་དེ་འཛུལ་མ་ཐུབ་པའི་དེ་དཀའ་ངལ་དེ་ཡོད་རེད་ལ། ད་དེའི་སྐབས་སུ་ཡུཀ་རེན་གྱི་ཁོང་ཁ་ས་དེ་གི་པུ་ཏིན་ཡིན་ན་ད་དེ་གི་ཕར་ཕྱོགས་ས་ཆ་དེ་ཉིད་འགོ་ཁྲིད་དེ་ཚོ་གི་ཁོ་ཚོ་ལ་སྐད་ཆ་འདྲ་མ་འདྲ་བཤད་ར། ཨ་ནི་ཁོ་ཚོ་གི་གང་ལྟར་ད་གང་ལྟར་ཁ་ལོ་ང་ཚོ་གི་སེམས་ཚང་མ་དཀྲུགས་བྱས། ཨ་ནི་ཡུཀ་རེན་ཕར་ནེ་ཊོ་ལ་འཛུལ་མ་བཅུག་བཟོ་ཐུབ་ཡ་ཡོད་རེད་བ། ག་རེ་ཟེར་ན་ད་དེ་ཁོ་གལ་སྲིད་ཕར་ཡུཀ་རེན་ད་ལྟ་ཤར་ཡུ་རོབ་ཤར་ཡུཀ་རེན་ནང་བསྡད་མཁན་གྱི་འགོ་ཁྲིད་ཚོ་ལ་དེ་ཚོའི་གོ་སྐབས་དང་ཁོ་ཚོ་ལ་གོ་ས་དེ་ད་ལྟ་ཆིངས་ཡིག་དེ་གཞི་བཞག་བྱས་རག་ཡིན་ན། ཨ་ནི་ཁོ་ཚོ་ཐེ་བྱུས་བྱེད་ཆོག་གི་རེད་བ། ད་ལྟ་དེ་གི་ཡུཀ་རེན་གྱི་སྲིད་བྱུས་དང་ཐག་གཅོད་གལ་ཆེ་བ་དེ་ཚོ་ལ། དཔེར་ན་ཐག་གཅོད་གལ་ཆེ་ཤོས་ད་ལྟའི་ཆ་ལ་རྙོག་དྲ་ཆེ་ཤོས་དེ་ཡུཀ་རེན་དེ་ནེ་ཊོ་ལ་འཛུལ་ཡ་དེ་ཆགས་ཀྱི་རེད་བ། དེ་ཚོ་ལ་ཐེ་བྱུས་བྱེད་ཆོག་གི་རེད་བ། ད་དེ་ཐེ་བྱུས་བྱེད་ཡ་ཡིན་པ་རེད། ག་རེ་ཟེར་ན། ཡུཀ་རེན་དེ་ནེ་ཊོ་ལ་འཛུལ་ཡ་དེ་ར་ཤི་ཡའི་ངོས་ནས་རྩ་བ་ཉིད་ནས་ཁས་ལེན་ཡ་མ་རེད། ད་ར་ཤི་ཡ་ལ་ནས་པུ་ཏིན་རྩ་བ་ཉིད་ནས་ཁས་ལེན་ཡ་མ་རེད། ད་དེ་ཕར་འཛུལ་བའི་ག་རེ་ཉེན་ཁ་ཡོད་སྐབས་སུ། ཨ་ནི་པུ་ཏིན་གྱིས་ལམ་སང་ཁོ་ཚོ་བེད་སྤྱོད་བཏང་། ཁོ་ཚོ་ལག་པ་བེད་སྤྱོད་བཏང་གི་རེད་བ། ཨ་ནི་དེ་འཛུལ་ཡ་མེད་པ་བཟོ་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་པུ་ཏིན་གྱིས་ད་མིན་སི་ཀི་ཆིངས་ཡིག་དེ་འགོ་ནས་ཡར་བླང་ཡ་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་ལ། ད་དེ་ཁ་སང་སྔས་མ་ད་དཀའ་ངལ་འགོ་ཚུགས་སྐབས་སུ་ར་དེའི་སྒང་ལ་གང་ལྟར་པུ་ཏིན་གྱིས་ག་དུས་ནས་སྐད་ཆ་བཤད་བསྡད་པ་ཞེ་པོ་ཡོད་རྒྱུ་སྐད་ཆ་བཤད་བསྡད་འདུག་ལ། ད་དེ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་མིན་སི་དེ་གང་ལྟར་ད་ཅིག་འགོ་ནས་བསྐྱར་ཞིབ་ཅིག་བྱེད་འདུག་ལབ་མཁན་ཞེ་པོ་སླེབས་ཀྱི་ཡོད། ཁ་སང་སྔས་མ་རང་ད་དེ་གི་ད་ལྟ་འཇར་མ་ནི་ནང་ལ་ད་དེ་གི་ད་ར་ཤི་ཡ་ཡུཀ་རེན་ད་ལྟ་འཇར་མ་ནི་ཧྥ་རན་སི་ཁོང་ཚོ་གི་འགོ་ཁྲིད་གནད་གལ་ཆེ་བོ་བཞི་འཛོམས་ཏེ་དེའི་སྒང་ལ་སྐད་ཆ་བཤད། ཡིན་ན་གང་དེ་འདྲའི་ད་འབྲས་བུ་ཞིག་གང་ཐོན་ཡོད་མ་རེད། ད་དེ་འདྲ་འགོ་ནས་སང་ཉིན་ཡུཀ་རེན་འཇར་མ་ནི་ཧྥ་རན་སི་ར་ཤི་ཡ་ཁོང་ཚོ་བཞི་སང་ཉིན་རང་ཕར་ད་ཚོགས་འདུ་ཚོགས་ཡ་ཆགས་ཀྱི་རེད། འཇར་མ་ནི་ནང་ལ། ད་འདི་གི་ཆིངས་ཡིག་འདི་སྐོར་ལ་ད་སང་ཉིན་འབྲས་བུ་ཐོན་གྱི་འདུག་ཐོན་གྱི་མི་འདུག་ཨ་ནི་ཡུཀ་རེན་ངོས་ནས་དེ་གི་ཆིངས་ཡིག་འདི་ཁས་ལེན་གྱི་འདུག་ལེན་གྱི་མི་འདུག་ལབ་མཁན་ད་སང་ཉིན་མཐོང་གི་རེད། ང་ཚོ་ཡིས་ད་སང་ཉིན་ཁོ་ཚོ་ཁས་ལེན་གྱི་འདུག་མི་འདུག་ལབ་མཁན་རེད་བ། ད་གང་ལྟར་ད་མེག་རོན་ཕར་ཁ་སང་ར་ཤི་ཡ་ལ་འགྲོ་རེད། ཨ་ནི་མེག་རོན་གྱིས་ད་ལྟ་པུ་ཏིན་མཉམ་དུ་སྐད་ཆ་ག་རེ་བཤད་ན་དེ་འདྲ་ཅིག་འཁྱེར་བྱས་ཚུར་སླེབས་བྱས། ཨ་ནི་ད་སང་ཉིན་འགོ་ནས་ཁོ་ཚོ་དེ་ཚོགས་འདུ་དེ་ཚོགས་ཀྱི་ཡིན་ལབ་རེད་བ། ད་དེ་ཅིག་ཆགས་ཀྱི་ཡོད་ད་རེད་བ། ད་སྤྱིར་བཏང་ཁ་སང་སྔས་མ་མེག་རོན་ངོས་ནས་ད་སྐད་ཆ་ག་རེ་བཤད་རེད་ཟེར། ཨ་ནི་ང་གང་ལྟར་པུ་ཏིན་ཐུག་བྱས། ཨ་ནི་པུ་ཏིན་མཉམ་དུ་གྲོས་མོལ་དེ་འདྲ་བྱས་བྱས། ཨ་ནི་ང་ལ་པུ་ཏིན་གྱི་དེ་འདྲའི་ཁས་ལེན་ཐོབ་སོང་ལོ། ག་རེ་ཁས་ལེན་ཐོབ་སོང་ལབ་ན། དམག་མི་རྒྱག་ཡིན་ན་ར། ཨ་ནི་དེ་འདྲ་གི་གང་ལྟར་ཁས་ལེན་ཡིན་ན་ར། ཨ་ནི་རྦད་དེ་གང་ལྟར་ད་ལྟ་མེག་རོན་གྱིས་བཏིང་བཞག་རྒྱུ་ཆ་རྐྱེན་དེ་ཚོ་ལ་རྦད་དེ་དེ་འདྲའི་སྐད་ཆ་བཤད་ཡིན་ན་ར། ཨ་ནི་དེ་འདྲ་གི་རྒྱུ་མཚན་མང་པོ་འདུག་ཟེར་ལབ་སོང་ཟེར། ཁོས་མེག་རོན་སྐད་ཆ་དེ་མདང་དགོང་རང་བཤད་རེད་ད། ད་དེ་བཤད་པ་རང་ད་ག་རང་དེ་གི་རྗེས་ད་ག་རང་པུ་ཏིན་གྱིས་དེ་མེད་པ་བཟོས་ཤག་མེད་པ་བཟོས་ན་པུ་ཏིན་གྱིས་ཁས་ལེན་ཡ་མ་རེད། ངས་དེ་འདྲ་ལབ་མེད་ལབ་རེད། ད་ལབ་མེད་མདོག་མདོག་ཁ་རེད་ད། དམག་མི་རྒྱག་ག་འདྲ་བོ་དང་ཨ་ནི་དེ་འདྲ་གི་སྐད་ཆ་ཅིག་བཤད་མེད་ཟེར། པུ་ཏིན་གྱིས་ད་དེ་ མགོ་ནས་ལར་ད་ང་ཚོ་ཨིན་ཇི་སྐད་དུ་ཌི་སི་མིས་བྱས་རེད། ད་ཧྥ་རན་སི་གི་སྲིད་འཛིན་མེ་ཀ་རོན་གྱིས་བཤད་རྒྱུ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་པུ་ཏིན་ངོས་ནས་ད་ཁ་ལོ་ད་འདྲ་གི་ལམ་པ་དང་མ་སོར་གཉིས་བཏང་གི་འདུག་ལོ། ག་རེ་ཟེར་ཧྥ་རན་སི་སྲིད་འཛིན་ལ་ཏིག་ཁས་ལེན་རྒྱུ་འདྲ་ཅིག་ལབ་ཀྱི་རེད། ད་ཡང་ཕར་ཧྥ་རན་སི་སྲིད་འཛིན་དེ་ཁས་བླངས་སོང་ཟེར་གསར་འགྱུར་ཆེ་ཁག་ལ་བཤད་པ་ཡིན་ན་ཡང་པུ་ཏིན་གྱིས་དེ་འདྲ་ཅིག་ལབ་མེད་ཟེར་བཤད་ཀྱི་རེད། ད་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་པུ་ཏིན་ངོས་ནས་ལམ་པ་དང་མ་སོར་གཉིས་ཅིག་བྱེད་ཅིག་བྱེད་ཀྱི་འདུག་དེ་གི་རེད་བ། ད་སྤྱིར་བཏང་ད་པུ་ཏིན་གྱི་དམིགས་ཡུལ་གཙོ་བོ་དང་ཨ་ནི་པུ་ཏིན་གྱི་འཆར་གཞི་གཙོ་བོ་དེ་ད་དེ་གི་ཆིངས་ཡིག་དེ་ཡར་སྐོར་ནས་བསྐྱར་ཞིབ་བྱས་རེད་ལབ་ཀྱི་འདུག་བ། དེ་ག་ལ་གང་འཚམ་འདྲ་བོ་ཆགས་ཀྱི་རེད། ག་རེ་ཟེར་ན་ད་ད་ལྟའི་ཆ་ལ་དམག་རྒྱག་ག་ལབ་མཁན་འདྲ་བོ་དང་ཨ་ནི་དེར་དམག་རྒྱབ་བྱས་གནས་ཚུལ་ཐག་གཅོད་བྱས་ལབ་མཁན་དེ་ཡོང་ཡ་ཁོ་རང་ཡོད་མ་རེད། ད་དེ་ང་ཚོ་ཡང་ག་ལ་གང་འཚམ་མགོ་ཚོས་ར། ཨ་ནི་ཡག་ཤོས་ད་པུ་ཏིན་ཁོ་རང་མགོ་ཚོས་རེད་བ། ད་པུ་ཏིན་འདྲ་བོ་ད་ཆ་བཞག་ན་སྔོན་མ་གྲང་དམག་དེ་ཚོ་ཡོད་རྒྱུ་གི་མི་དེ་འདྲ་ཆགས་ཀྱི་ཡོད་རེད། སྔོན་མ་གྲང་དམག་དེ་ཚོ་སྐབས་སུ་ན་པུ་ཏིན་ལབ་མཁན་དེ་ར་ཤི་ཡའི་དེ་རེད། གསང་བའི་ལས་ཀ་རེད། གསང་བའི་ལས་ཀ་བྱེད་མཁན་མི་རེད། Russian spy དེ། དེ་ཁོ་ལས་ཀ་ག་པར་བྱེད་ཟེར་ན་ཤར་ཡུ་རོབ་ནང་ལས་ཀ་བྱེད་རེད། ད་དེ་ཚོ་ནི་ཚང་མ་མར་བརྒྱུད་བྱས་དམག་བརྒྱབ་ན་དཀའ་ངལ་ག་རེ་ཡོད་པ་དང་ཨ་ནི་དམག་བརྒྱབ་ན་དེ་གྱོང་གུན་ག་ཚོད་ཡོད་པ་ཚང་མ་པུ་ཏིན་མགོ་ཚོས་ཀྱི་རེད་བ། ད་ཡུཀ་རེན་ཟེར་ཡ་ལ་ག་ཚོད་དཀའ་ལས། ཨ་ནི་ར་ཤི་ཡའི་དམག་མི་ག་ཚོད་ཤི་ཡི་རེད། ཨ་ནི་ར་ཤི་ཡའི་དཔལ་འབྱོར་ག་ཚོད་གྱོང་གུན་རག་གི་རེད། ཨ་ནི་དེ་འདྲ་དཀྱིལ་མ་ནས་མི་མང་ལངས་བྱས་ཁོ་རང་གི་རྐུབ་བཀྱག་དེ་དང་ཤོར་ཡ་ཉེན་ཁ་ཡོད་རེད་བ། དེ་འདྲ་སོང་ཙང་དམག་རྒྱག་ག་དེ་ངས་བལྟས་ན་པུ་ཏིན་གྱི་འདོད་པ་ཅིག་མ་རེད་ལ་བསམ་གྱི་འདུག་རེད་བ། ད་རྗེས་ལ་འུ་ཐུག་ད་འུ་ཐུག་ན་ག་རྗེས་ལ་ཡང་ཁོ་ཁྱད་མཚར་དེ་འདྲ་བྱས་ན་ཧ་གོ་ཡི་མ་རེད་བ། དཔེར་ན་ཆ་ན་ད་ཡུཀ་རེན་གྱི་མི་ཁ་ཤས་ལབ་ཀྱི་འདུག་བ། པུ་ཏིན་མཚམས་མཚམས་སྨྱོན་པ་འདྲ་ཡོད་རེད། ཁོས་ག་རེ་ན་བྱེད་སྲིད་ཀྱི་ལབ་ཀྱི་འདུག་བ། འོ་དེ་འདྲ་འདྲ་བྱས་ན་ཧ་མ་གོ་སོང་། ཡིན་ན་ཡང་ད་ངའི་གནས་ཚུལ་གྱི་དེ་ཕེ་ང་ཚོ་གནས་སྟངས་དང་དེ་ཚོ་ཚང་མ་ལྟ་བ་ན་ཨ་ནི་དམག་རྒྱག་དེ་ད་པུ་ཏིན་གྱི་འདོད་པ་ཞིག་མ་རེད་བསམ་འདུག་རེད་བ། ད་ཡིན་ན་ད་དུས་ཚོད་ལ་དེ་འདྲ་དམག་དཔུང་ཞེད་སྣང་ཚ་བོ་ར་ཨ་ནི་དམག་རྒྱག་འགྲོ་རྒྱག་འགྲོ་བྱས་དེ་གི་གང་ལྟར་པུ་ཏིན་གྱི་གནོན་ཤུགས་ཤུགས་ཆེ་བོ་ཞིག་སྤྲད་བྱས་ཡུཀ་རེན་དང་ཚོ་ལ་སྤྲད་བྱས་ཨ་ནི་མཐའ་མ་དེ་ལ། ཕའི་ཆ་རྐྱེན་ག་རེ་ན་ཕའི་དེ་ཁས་ལེན་བཅུག་བཅུག་ཡ་རེ་བཟོ་ཡ་དེ་འདྲའི་འཆར་གཞི་ཞིག་བཏིང་གི་མེད་རེད་བསམ་གྱི་རེད་བ། འོ་གང་ལྟར་ད་ལྟའི་ཆ་ལ་པུ་ཏིན་གྱི་དམིགས་ཡུལ་གཙོ་བོ་ད་གཅིག་ད་ལྟའི་ཆ་ལ་ད་ལྟ་དེ་ཆིངས་ཡིག་དེ་ཡ་བསྐྱར་ཞིབ་བྱས་བྱས་ཨ་ནི་ད་ལྟ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་གི་དེ་འདྲའི་ར་ཤི་ཡ་ལ་དགའ་བོ་བྱེད་མཁན་ཨ་ནི་པུ་ཏིན་ཁོ་རང་གི་ད་རྒྱུག་ཁྱི་འདྲ་བོ་དེ་ཚོ་ལ་དེ་འདྲའི་གོ་སྐབས་ཡག་པོ་སྤྲད་ཡིན་ན་ར་ཨ་ནི་ཁོང་ཚོ་ལ་དེ་འདྲའི་གི་ད་རང་སྲིད་རང་སྐྱོང་གི་དེ་འདྲའི་ཤུགས་ཆེ་བོ་ཞིག་སྤྲད་གི་འཆར་གཞི་ཞིག་བཏིང་གི་ཡོད་རེད་ད་ལྟའི་ཆ་ལ། ལབ་བསྡད་འདུག་རེད་བ། ད་ཐེངས་ངའི་གནས་ཚུལ་ག་རེ་ཡིན་དང་མིན་ད་སང་ཉིན་གནངས་ཉིན་མཐོང་བསྡད་ཀྱི་རེད། ཨ་ནི་ད་ལྟ་འདི་གི་སང་ཉིན་འགོ་ནས་ཁོ་ཚོ་དེའི་ཆིངས་ཡིག་འདི་ག་ན་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ཨ་ནི་དེ་མཉམ་དུ་ད་ལྟ་འཇར་མ་ནི་གི་ཅན་སི་ལར་ཨོ་ལབ་ཤོལ་དེ་ཕར་ད་ལྟ་འདི་ར་ཤི་ཡ་ལ་ད་འགྲོ་ཡ་འཆར་གཞི་མང་པོ་ཞིག་བཏིང་གི་རེད་བ། ཨ་ནི་རྗེས་ལ་ག་རེ་ག་རེ་བྱེད་ཀྱི་འདུག་ང་ཚོ་ད་ཏན་ཏན་ཅིག་ཆགས་ཀྱི་རེད་བ། ད་དེ་དེ་རིང་ང་ཚོ་བརྙན་ཐུང་གི་བརྗོད་གཞི་དང་པོ་དེ་ཆགས་ཀྱི་ཡོད་རེད། ད་བརྗོད་གཞི་གཉིས་པ་དེ་ག་རེ་ཆགས་རེད་ཟེར་ཨ་ནི་ད་ད་ལྟའི་ཆ་འཇར་པན་ངོས་ནས་ད་ཡུཀ་རེན་གྱི་སྒང་དེར་རྒྱབ་སྐྱོར་བྱེད་ཀྱི་ཆགས་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན་ཁ་སང་སྔོན་མ་ད་དེ་གི་སྤྱི་ཟླ་2་པའི་ཚེས་8་ལ་ཨ་ནི་འཇར་པན་གྱི་གྲོས་ཚོགས་འོག་མ་ནང་ལ་དེ་འདྲ་གི་ཁོང་ཚོ་གི་ཁྲིམས་འཆར་ཅིག་ཁུར། ཁྲིམས་འཆར་དེ་ཡང་སྙིང་ཁོང་ཚོ་ག་རེ་བཤད་རེད་ཟེར་ཨ་ནི་ད་ཡུཀ་རེན་དང་འབྲེལ་བ་ཡོད་རྒྱུ་ཨ་ནི་ཡུཀ་རེན་གྱི་ས་ཁུལ་དེ་ནང་ལ་གང་ལྟར་བདེ་འཇགས་མེད་པའི་ལས་ཀ་སུ་ཞིག་བྱས་པ་ན་དེ་ལ་ང་ཚོ་གི་རྒྱབ་སྐྱོར་རྩ་བ་ཉིད་ནས་མེད། ད་གང་ལྟར་ངོ་རྒོལ་བྱེད་ཀྱི་ལར། ད་དེ་ཐད་ཀར་རྡོག་རྡོག་ར་ཤི་ཡ་ལ་ག་རེ་ཟེར་ན་ད་ལྟའི་ཆ་ལ་དཀའ་ངལ་ཤུགས་ཆེ་ཤོས་སྤྲད་མཁན་ད་ཡུཀ་རེན་གྱི་ས་མཚམས་རེད། ཨ་ནི་དམིགས་བསལ་གྱི་ཡུཀ་རེན་དང་འབྲེལ་བ་གྱི་ས་ཁུལ་དེ་ནང་ལ་དེ་འདྲའི་དམག་གི་སྡིགས་ར་བསྐུལ་མཁན་དང་དཀའ་ངལ་ཤུགས་ཆེ་ཤོས་ར་ཤི་ཡས་སྤྲད་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་དེ་ལ་རྩ་བ་ཉིད་ནས་འཇར་པན་གྱི་རྒྱབ་སྐྱོར་མེད། ཨ་ནི་ངོ་རྒོལ་ཡོད་ལབ་མཁན་དེ་འདྲ་གི་ཁྲིམས་འཆར་ཅིག་ཁ་སང་ཁུར་ཡོད་རེད་བ། ད་དེ་སྤྱི་ཟླ་2་པའི་ཚེས་8་ལ་ཆགས་ཡོད་ད། ཨ་ནི་ད་དེ་མཉམ་དུ་ང་ཚོ་ག་རེ་གོ་ཚོད་རེད་ཟེར་ན་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་དམག་དཔུང་བཏང་ང་དང་ཨ་ནི་དེ་འདྲའི་དམག་གི་དེ་འདྲའི་ད་སྡིགས་ར་མང་པོ་བསྐུལ་ས་དེ་ཡུཀ་རེན་གཅིག་པུ་ཆགས་ཡས་མ་ལ་ཡིན་པ། ད་དེ་ད་ལྟའི་ཆ་ལ་འཇར་པན་ནང་ལ་ཡོང་གི་ལ་ཡིན་པ། ད་འཇར་པན་ལ་ཡོང་བ་དེ་འདྲའི་དཀའ་ངལ་ག་རེ་རེད། ཨ་ནི་འཇར་པན་དང་ར་ཤི་ཡ་གཉིས་བར་ལ་དེ་འདྲའི་ས་མཚམས་ཀྱི་རྙོག་དྲ་ག་རེ་ཡོད་རེད་ཟེར། ད་དེ་ང་ཚོ་ཅིག་གོ་ཚོད་ཡོད་རེད། ད་དེ་རྙོག་དྲ་ག་རེ་རེད་ཟེར་ན་ཨ་ནི་འཇར་པན་དང་ར་ཤི་ཡ་གཉིས་བར་ལ་གླིང་ཕྲན་ཁ་ཤས་ཤིག་རྙོག་དྲ་ཞེ་པོ་ཡོད་རེད། ད་དེ་གླིང་ཕྲན་དེ་ཚོ་འཇར་པན་གྱི་ཡིན་ལ་ཡིན་ན་དམག་ཆེན་གཉིས་པ་སྐབས་སུ་ར་ཤི་ཡས་ཟ་བཞག་རྒྱུ་དེ་འདྲ་ཆགས་ཀྱི་ཡོད་རེད་ད། ད་དེ་ཡང་ཟ་ཡ་དེ་ལ་ཨ་རི་གི་དེ་འདྲའི་ཡང་ཐེ་ཇུས་མང་པོ་ཞེ་པོ་ཡོད་རེད་ད་དེ། ག་རེ་ཟེར་ན་དམག་ཆེན་གཉིས་པ་ཟེར་དམག་ཆེན་གཉིས་པའི་སྐབས་སུ། ཨ་རི། ར་ཤི་ཡ། དབྱིན་ཇི། ཧྥ་རན་སི་དེ་ཚོ་ཕྱོགས་གཅིག་རེད། འཇར་མ་ནི། འཇར་པན། ཨ་ནི་ཨི་ཊ་ལི་ཁོ་ཚོ་ཕྱོགས་གཅིག་ཆགས་ཀྱི་ཡོད་རེད་བ། དེ་སྐབས་སུ་འཇར་པན་དང་ཨ་རི་དགྲ་དགྲ་ནག་རེད་བ། དེ་འདྲ་སོང་ཙང་ཨ་ནི་ཨ་རི་གང་ལྟར་སྲིད་ཇུས་བཏང་རྗེས་ཨ་ནི་གལ་སྲིད་དེ་སྐབས་སུ་ད་ར་ཤི་ཡ་ལ་ནི་ཨུ་རུ་སུ་ལབ་དགོས་རེད་བ། ཨུ་རུ་སུ་ངོས་ནས་གང་ལྟར་འཇར་པན་ལ་དམག་བརྒྱབ་པ་ཡིན་ན་ཨ་ནི་འཇར་པན་གྱི་དེ་ཟ་རྒྱུ་གླིང་ཕྲན་དེ་ཚོ་ད་ཨུ་རུ་སུ་ལ་བདག་གི་ཡོད་དེ་ཨ་རི་ཁས་ལེན་དགོས་ལབ་མཁན་དེ་སྐད་ཆ་བཤད་དེ་སྐབས་སུ། དེ་འདྲ་སོང་ཙང་གང་ལྟར་དེ་སྐབས་སུ་འཇར་པན་གྱི་གླིང་ཕྲན་ཁ་ཤས་ད་ར་ཤི་ཡའི་ངོས་ནས་ཟ་རེད་བ། ད་སྤྱིར་བཏང་དེ་ག་ལ་ད་ར་ཤི་ཡས་ཟ་བ་ན་གང་ལྟར་མཚམས་དེ་ཁོ་གཉིས་བར་ལ་ཆིངས་ཡིག་བཞག་དེ་རུ་ཕྱིན་སྐབས་སུ་ར་ཤི་ཡས་མཚན་རྟགས་མ་བརྒྱབ་རེད་བ། ད་དེ་རྙོག་དྲ་མང་པོ་བྱས་རེད་བ། ཡིན་ན་ད་དེ་དེང་འདི་ལ་ཚང་མ་བཤད་ན་ང་ཚོ་བཤད་ཐུབ་མ་རེད་བ། ད་གང་ལྟར་དེ་འདྲ་གི་གླིང་ཕྲན་ཁ་ཤས་ཅིག་ད་དེ་ར་ཤི་ཡའི་ངོས་ནས་ཟ་ཡས་རེད། དཔེར་ན་དེ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཆ་བཞག་ན་དེ་རེད། ང་ཚོ་ལྷོ་ཕྱོགས་ལ་ཡོད་རེད་བ། དེ་ལ་ར་ཤི་ཡའི་ངོས་ནས་ཀུ་རིལ་དེ་འདྲ་ཨའི་ལན་ལབ་ཀྱི་རེད། ཀུ་རིལ་ཨའི་ལན་ལབ་ཀྱི་རེད་བ། ཨ་ནི་འཇར་པན་གྱི་སྟོད་ཕྱོགས་ལ་ཡོད་རེད། ནུབ་ཕྱོགས་ལ། དེ་ལ་ག་རེ་ཟེར་ན་འཇར་པན་ངོས་ནས་ ཀུ་ན་ཤི་རི་ལབ་མཁན་དེ་ཨའི་ལན་ལབ་ཀྱི་རེད་བ། ད་དེ་ད་ལྟའི་ཆ་ལ་ར་ཤི་ཡའི་འོག་ལ་ཆགས་བསྡད། ད་ཡིན་ན་དེ་འཇར་པན་གྱི་ཡིན་ལབ་ཡོད། དཔེར་ན་ཆ་བཞག་ན་འཇར་པན་གྱི་སྲིད་འཛིན་ཚོ་དཀའ་ངལ་ཤུགས་ཆེ་ཤོས་དེའི་སྒང་ལ་ཡོད། ད་དེའི་དཀའ་ངལ་དེ་མགྱོགས་ནས་མྱུར་དུ་སེལ་དགོས་འདུག་ཨ་ནི་དེ་སེལ་མ་ཐུབ་ན་གང་ལྟར་དེ་ལ་ཁོ་ཚོ་སྐྱོན་ཆ་ཤུགས་ཆེ་བོ་ཞིག་སླེབས་ཆགས་ཀྱི་རེད། དཔེར་ན་ཆ་བཞག་ན་འཇར་པན་ཤིན་ཛོ་ཨ་བེ་ལ་དེ་ལ་སྐྱོན་ཆ་ཞེ་པོ་སླེབས། ད་ད་ལྟའི་ཆ་ལ་འཇར་པན་གྱི་སྲིད་འཛིན་ད་ལྟ་དེ་ཧྥུ་མོ་ཁི་ཤི་ད་ངོས་ནས་ཡང་དེ་ད་མགྱོགས་ནས་མྱུར་དུ་སེལ་གྱི་ཐབས་ཤེས་བྱེད་ཀྱི་ཡིན་སྐད་ཆ་བཤད་ཀྱི་རེད་བ། ད་གང་ལྟར་དེ་གི་གླིང་ཕྲན་དེ་ལ་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་དེ་འདྲ་དམག་དཔུང་མང་པོ་བཏང་ཡ་དང་ཨ་ནི་དེ་འདྲ་དམག་གི་གནམ་གྲུ་ཞེ་དྲག་ཚོ་འཕུར་ཡ་མཚོ་དམག་མང་པོ་བཏང་ཡ་ཨ་ནི་དམག་གི་སྦྱོང་བརྡར་མང་པོ་བྱེད་ཡ་ཁ་སང་སྔོན་མ་ད་ཁ་མ་དེང་སང་རང་ཆགས་ཀྱི་ཡོད་རེད་བ། ད་དེང་སང་ཚེས་5-6་དེ་ཚོ་ནང་ལ་དེ་ཆགས་ཀྱི་ཡོད་རེད། ཨ་ནི་འཇར་པན་ངོས་ནས་ཡང་དེ་གང་ལྟར་ད་ལྟའི་ཆ་ལ་ཉེན་ཁ་ཞེ་པོ་འདུག་སྐད་ཆ་ཞིག་ཁ་སང་མ་བཤད་བསྡད་འདུག་རེད་བ། ད་ཡིན་ན་འདི་ལ་ར་ཤི་ཡའི་ངོས་ནས་ག་རེ་ལབ་རེད་ཟེར་ན་ཨ་ནི་རྦད་དེ་དེ་གའི་དཀའ་ངལ་མ་རེད། ད་ང་ཚོ་ར་ཤི་ཡའི་ངོས་ནས་ང་ཚོ་གི་ས་མཚམས་དང་ང་ཚོ་གི་ས་ཁུལ་ནང་ལ་ང་ཚོ་དམག་སྦྱོང་བརྡར་ག་རེ་བྱས་ན་འདི་ང་ཚོ་གི་འདོད་པ་རེད། ཨ་ནི་དེ་གི་རྦད་དེ་གང་ལྟར་ང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་སུ་གང་ཅིག་ལ་དཀའ་ངལ་སྤྲད་དེ་ར་གས་ཡོང་སྲིད་ཀྱི་མ་རེད་ལབ་རེད། ད་འོ་དེ་འདྲའི་སྐད་ཆ་བཤད་བསྡད་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་ད་ལྟའི་ཆ་ལ་འཇར་པན་ལ་འདི་འདྲ་གི་ར་ཤི་ཡའི་དཀའ་ངལ་ཞིག་ཡིན་ན་ར་ཨ་ནི་གང་ལྟར་ར་ཤི་ཡའི་ངོས་ནས་དམག་དཔུང་སྦྱོང་བརྡར་བྱས་དང་དམག་གི་སྡིགས་ར་སྤྲད་དེ་ཨ་ནི་ད་ད་ལྟའི་འཇར་པན་ལ་སླེབས་བསྡད་ཅིག་ཆགས་འདུག་རེད་བ། ད་དེ་དེ་རིང་བརྙན་ཐུང་གི་བརྗོད་གཞི་གཉིས་པ་དེ་ཆགས་རེད་བ། ཨ་ནི་བརྗོད་གཞི་གསུམ་པ་དེ་ག་རེ་ཆགས་སོང་ཟེར་ན་ཨ་ནི་ད་ད་ལྟའི་ཆར་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་ཡུ་རོབ་གཅིག་པུ་མ་ཡིན་པ་ཨ་ནི་ད་ཨ་རི་གི་ཕྱོགས་གཞན་མ་ཅིག་ལ་ཁྲིད་ལ་ཡིན་པ། ད་དེ་ག་པར་ཁྲིད་རེད་ཟེར་ན་ཨེ་ཤི་ཡའི་ནང་ཁྲིད་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ག་རེ་ཟེར་ན་ད་སྤྱི་ཟླ་2་པའི་ཚེས་11་ལ་ད་རྒྱལ་ཁབ་བཞི་ཅིག་ཡོད་པ་ཀོ་ཏི་ལེ་ཊར་ལབ་མཁན་ཨིན་ཇི་སྐད་ནས་ཞུས་པ་ན་ཨ་རི། འཇར་པན། ཨོ་སི་ཀྲི་ལི་ཡ། ཨ་ནི་དེ་ག་རེ་ཟ་འཇར་པན་ག་རེ་ཟ་རྒྱ་གར་ཁོ་ཚོ་བཞི་ཅིག་ཡོད་པ། ཁོ་རང་ཚོ་ཚོགས་པ་ཟེར་རྒྱུ་བ་ཀོཌ་ལབ་ཀྱི་རེད་ཨིན་ཇི་སྐད་ནས་ཞུས་པ་ན། ཁོང་ཚོ་གི་ཕྱི་སྲིད་བློན་ཆེན་ཚང་མ་ད་ལན་སྤྱི་ཟླ་2་པའི་ཚེས་11་ལ་ཨོ་སི་ཀྲི་ལི་ཡ་ནང་ཐུག་གི་ཡོད་རེད། ཨ་ནི་དེའི་སྐབས་སུ་འདི་ཨ་རིའི་ངོས་ནས་ད་དེ་ལབ་ཀྱི་རེད་ད་ག་རེ་ཟ། ད་ལྟ་ཡུཀ་རེན་གྱི་དཀའ་ངལ་དེ་ད་དེའི་གྲོས་མོལ་ནང་ལ་འཁོད་ཡོང་གི་ཡིན་ལབ་རེད། ད་རྡོག་རྡོག་ཨ་རི་གིས་འཇར་པན་དང་ཨོ་སི་ཀྲི་ལི་ཡ་རྒྱ་གར་ཁོང་ཚོ་ཚུར་རྒྱབ་སྐྱོར་བཙལ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་འཇར་པན་ངོས་ནས་ད་རྒྱབ་སྐྱོར་བྱེད་ཚར་འདུག་ཁ་སང་སྔོན་མ་རེད། ཨ་ནི་དེ་མཉམ་དུ་ད་ལྟ་འཇར་པན་དང་ཨོ་སི་ཀྲི་ལི་ཡ་གཉིས་ཆ་ངོས་ནས་དེ་འདྲའི་ཡུ་རོབ་ལ་དེ་འདྲའི་གེ་སི་གི་ད་ཚོང་མང་པོ་ཞིག་བཏང་ཡ་ཡིན་ན་དེ་འདྲའི་རོགས་པ་ཞེ་པོ་བྱེད་ཀྱི་ཡིན་ལབ་རེད། ག་རེ་ཟེར་ན་ར་ཤི་ཡའི་ངོས་ནས་དམག་རྒྱག་པ་ན་ཨ་ནི་གེ་སི་དེ་བཀག་ཡ་ཉེན་ཁ་ཡོད་རེད། དེ་ཁ་སང་གི་མི་མང་པོ་ལབ་ཡིན་པ། འོ་དེ་དཀའ་ངལ་དེ་སེལ་ཡ་ཆེད་དུ་ཨ་ནི་ཁོ་གཉིས་ཀྱིས་རོགས་པ་བྱེད་ཀྱི་ཡིན་ལབ་རེད། ད་དེ་སྔ་ས་ལབ་ཚར་རེད་བ། ད་ཡིན་ན་རྒྱ་གར་གྱི་རོགས་པ་ལབ་མཁན་དེ་དཔེ་ཁག་པོ་ཆགས་ཡོད། ག་རེ་ཟེར་ན་རྒྱ་གར་ད་ལྟའི་ཆ་ལ་ར་ཤི་ཡའི་མཉམ་དུ་ཁོ་ལོ་རྒྱུས་སྒང་ནས་བཤད་ན་གང་ལྟའི་ཆ་ནས་ཁོ་གཉིས་འཆམ་པོ་དང་ཨ་ནི་ཁོ་གཉིས་འབྲེལ་བ་དེ་ཡག་པོ་ཡོད། ཨ་ནི་ཨ་རི་མཉམ་དུ་འགྲོ་བྱས་ར་ཤི་ཡ་ལ་ཁོ་དཀའ་ངལ་བཟོས་ན་ཡོང་མི་སྲིད་ར་ཆགས་ཀྱི་རེད་བ། ཨ་ནི་དམིགས་བསལ་དཔེར་ན་ཁ་སང་སྔོན་མ་མཉམ་འབྲེལ་རྒྱལ་ཚོགས་སུ་རྒྱ་གར་གྱི་ཡེ་ཤུ་ཁ་བླུགས་ཡས་མ་རེད་བ། དེ་ག་སུ་གང་ཆ་ཕྱོགས་བྱས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་རྒྱ་གར་གྱི་རྒྱབ་སྐྱོར་བྱས་ཏེ་ཁག་པོ་རེ་ཆགས་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་ད། སྤྱི་ཟླ་2་པའི་ཚེས་11་ལ་ལྟ་ཡ་རེད། ཨ་རི་ངོས་ནས་དེའི་དཀའ་ངལ་དེ་ག་འདྲ་སེ་ཕལ་བཤད་སོང་། ཨ་ནི་དེའི་དཀའ་ངལ་དེ་ལ་རྒྱ་གར། ཨོ་སི་ཀྲི་ལི་ཡ། འཇར་པན་ཁོང་ཚོ་གི་རྒྱབ་སྐྱོར་ག་རེ་བྱེད་འདུག་ལབ་མཁན་དེ་ང་ཚོ་ལྟ་བསྡད་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ལ་ད་བརྗོད་གཞི་གསུམ་སྒང་ལ་སྐད་ཆ་བཤད་ཡིན། ཨ་ནི་དེ་རིང་འདི་འདྲ་ཅིག་ལ་མཚམས་བཞག་རོགས། ཡང་ཏོག་ཙམ་རིང་དྲགས་འདུག་བ། ཨ་ནི་སང་ཉིན་གནངས་ཉིན་ག་ལེ་ག་ལེ་བཤད་ཡིན་བཤད་ཡིན། ཨ་ནི་དེ་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཚང་མ་ལྕགས་པོ་གྱིས།